སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་ནས་ལ་དྭགས་སུ་ཞབས་སོར་བདེ་བར་འཁོད་པ། ཞབས་པའི་གནས་སྟངས་འདི་དཔེ་ཡག་པོ་འདུག། རྒྱལ་སྤྱིའི་སྤྱི་ཚོགས་དང་གཞུང་། གྲོས་ཚོགས་སོགས་ཕྱོགས་མང་པོས་རྒྱ་ནག་གིས་ཟླ་བ་7པའི་ཚེས་1ཉིན་ལག་བསྟར་བྱ་རྒྱུའི་ཁྲིམས་གསར་པར་སྐྱོན་བརྗོད་བྱེད་བཞིན་ཡོད་པ། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་གཞིར་བཟུང་བོད་ནང་བསམ་བློའི་བསྒྱུར་བཀོད་ཀྱི་དྲིལ་བསྒྲགས་དང་དམ་དྲག་ཤུགས་ཆེ་རུ་གཏོང་བཞིན་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་བཀྲ་ཤིས་དབང་ཕྱུག་ལགས་དང་སྒྲོལ་དཀར་གྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་པུས་གཤག་བཅོས་ལེགས་གྲུབ་བྱུང་གནང་སྟེ། ལྡི་ལི་ནས་ཆིབས་ཞལ་བསྒྱུར་གནང་བ་དང་། མི་མང་ཁྲི་ཚོའི་ཕེབས་བསུའི་ཁྲོད་ལ་དྭགས་སུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་ལ། སྐུ་བཅར་སྨན་པ་རྣམ་པས་གོང་ས་མཆོག་སྐུ་ཁམས་ཧ་ཅང་ཡག་པོ་ཡོད་པ་ངོ་སྤྲོད་གནང་ཡོད་པས། ཞིབ་ཕྲའི་གནས་ཚུལ་འདི་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ལོ་2026གི་ཕྱི་ཟླ་6པའི་ཚེས་28ཉིན་རྒྱ་གར་རྒྱལ་ས་ལྡི་ལི་ནས་ལ་དྭགས་ས་གནས་སུ་རྒྱལ་བའི་ཕོ་བྲང་དགེ་འཕེལ་གླིང་ལ་ཞབས་སོར་བདེ་བར་འཁོད་གནང་སོང་། ད་ནི་རྒྱ་གར་གཞུང་གིས་ཆེད་མངགས་གནམ་དམག་གནམ་གྲུ་ཅིག་ཨ་ནི་དེ་ནང་གདན་འདྲེན་ཞུ་དུས་ག་ནས་ཕེབས་སྟབས་བདེ་པོ་ཞེ་པོ་བྱུང་སོང་། དེ་དུས་ག་ནས་ད་ནི་དེ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ལས་ལ་དྭགས་ལ་ཕེབས་པ་ལས་དུས་ཚོད་ཏོག་ཙམ་སྔོན་ལ་ཕེབས་པ་རེད། གཙོ་བོ་སྐུ་མཉེལ་གསོ་ཡ་དོན་དག་རེད། དེ་དུས་ག་ནི་ད་ཕ་སི་རིང་ག་སྐུ་ལྷོད་ལྷོད་བྱས་ཏེ་བཞུགས་གདན་འཇགས་རེད་ཤག། སྐུའི་ཞབས་པུས་དྲག་སྐྱེད་ཀྱི་གནས་སྟངས་འདི་ག་འདྲ། ཞབས་པུས་གནས་སྟངས་འདི་དཔེ་ཡག་པོ་འདུག། ད་ནི་ནམ་རྒྱུན་ང་ཚོས་རེ་བ་བརྒྱབ་པ་གཞིར་བཟུང་བྱས་བྱས་ལམ་ཁ་སྒང་འགྲོ་གི་འདུག། དེ་གཅིག་འགོག་རྐྱེན་བཟོ་འདྲ་ནས་ད་རྗེས་ལུས་བཟོ་འདྲ་དེ་ག་གེ་མི་འདུག། ད་འདི་ངས་ཞུ་ཙམ་མ་རེད་དེ། ཨ་ནི་སྨན་བཅོས་གནང་མཁན་ཁོ་རང་ཚོ་གིས་ཁ་སང་རང་ང་དེ་འདྲ་ཞིག་བཀའ་གནང་འདུག། ཨ་ནི་ང་ཚོ་བོད་ལུགས་ཀྱི་ཐོག་ནས་སྐུ་ཁམས་ཀྱི་ནང་ལོགས་ཀྱི་ད་ཆ་ཚ་དང་ཨ་ནི་སྐུ་ཞབས་དེ་ཞུ་དག་བྱེད་དུས་ཙམ་པ་ཧ་ལས་པའི་གི་སྐུ་ཁམས་བཟང་པོ་བདེ་པོ། མི་ཚང་མ་ལ་བློ་བདེ་པོ་གནང་དགོས་ཅིག་དང་གནང་ན་ཆོག་ཅིག་ཡོད་འདུག་ཞུ་ཡ་ཡིན། ཡང་མགོན་པོ་མཆོག་གནམ་ཐང་ནས་རྒྱལ་བའི་ཕོ་བྲང་བར་དུ་ཕེབས་པའི་ཕེབས་ལམ་སུ་ལ་དྭགས་ཀྱི་མི་མང་ཁྲི་ཕྲག་མང་པོ་ནས་མགོན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་སོང་། ཕྱི་ཟླ་6པའི་ཚེས་24ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཇེ་ཁི་རི་སན་གྱིས་སྣེ་ཁྲིད་པ་དང་། འཐུས་མི་ཇོན་ཀར་ཊིས། ཇེབ་མག་ལི། ཇིམ་བེང་སི་བཅས་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་རྒྱབ་སྐྱོར་ཐོག་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ལ་ངོ་རྒོལ་གྱི་གྲོས་ཆོད་S་791ཅིག་བཏོན་པ་དང་། ད་ལྟ་ཕྱི་འབྲེལ་ལས་དོན་ཚོགས་ཆུང་དུ་ཕུལ་ཡོད་ཅིང་། གྲོས་ཆོད་དེའི་ནང་ཁྲིམས་འདི་ཡིས་བོད་མི་དང་ཡུ་གུར་བ་སོགས་མི་རིགས་ཀྱི་ངོ་བོ་དང་རིག་གཞུང་ལ་ཉེན་ཁ་བཟོ་བཞིན་པར་ཐུགས་འཚབ་དང་། རྒྱ་ནག་གཞུང་གི་རྒྱལ་མཚམས་བརྒལ་བའི་དྲག་གནོན་འདི་ཡིས་ཨ་མི་རི་ཀའི་ནང་གི་མི་མང་གི་བདེ་འཇགས་ལ་ཉེན་ཁ་བཟོ་བའི་བྱ་སྤྱོད་མཚམས་འཇོག་དགོས་པའི་དགོས་འདུན་བཏོན་གནང་འདུག། སྤྱི་ཟླ་6པའི་ཚེས་29ཉིན་ནས་བཟུང་ཨོ་སི་ཁྲུ་ལི་ཡའི་བོད་དོན་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་དོན་ལས་འགུལ་བས་གྲོས་ཚོགས་འཐུས་མི་20ལྷག་ལ་བོད་དོན་ཞུ་འབོད་གནང་སྟེ། རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་གསར་པས་བོད་མིའི་སྐད་ཡིག་དང་ཆོས་དད་ལ་ཉེན་ཁ་བཟོ་བཞིན་ཡོད་པ་དང་། ལྷག་པར་དུ་དོན་ཚན་63གྱི་འོག་ཕྱི་རྒྱལ་གྱི་བོད་མི་ཚོར་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་རྒྱུའི་འཆར་གཞི་ཡོད་པར་བརྟེན། ཁྲིམས་ཡིག་འདི་ཕྱིར་འཐེན་དགོས་པ་དང་། སྐུའི་ཡང་སྲིད་སྲིད་བྱུས་གཏན་འབེབས་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་དང་། ལས་འགུལ་དེར་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་དང་། གྲོས་ཚོགས་འཐུས་མི་ཌིན་སི་མིཐ་སོགས་མཉམ་ཞུགས་གནང་འདུག་ཅིང་། གནད་དོན་འདིར་ཨོ་སི་ཁྲུ་ལི་ཡའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གཞུང་ལ་ཐད་ཀར་ཐུགས་འཚབ་ཡོད་སྐོར་གླེང་སློང་གནང་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ལན་འདེབས་གནང་བྱུང་། ཕྱི་ཟླ་6པའི་ཚེས་29ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཇོན་མོ་ལི་ནར་ལགས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ནས། རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ལ་སྐྱོན་བརྗོད་དྲག་པོ་གནང་ཡོད་པ་དང་། ཁོང་གིས་ཁྲིམས་འདི་ནི་རྒྱ་ནག་དམར་ཤོག་ཚོགས་པའི་གདུག་རྩུབ་དང་དོགས་ཟོན་ཇེ་སྡུག་ཏུ་བཏང་བའི་མཚོན་རྟགས་ཤིག་ཡིན་པ་དང་། འདི་ཡི་དམིགས་ཡུལ་ནི་ཕྱི་ཕྱོགས་སུ་ཡོད་པའི་རྒྱ་ནག་གཞུང་ལ་དགག་པ་བྱེད་མཁན་ལ་འཇིགས་སྐུལ་བྱེད་པ་དང་། བོད་པ་དང་ཝུའེ་གུར་སོགས་ལ་བརྡབ་གསིག་གཏོང་བ་འདི་ཁྲིམས་མཐུན་བཟོ་རྒྱུ་དེ་རེད། རྒྱལ་ཁབ་ཀྱི་མཐུན་སྒྲིལ་ཟེར་བ་དེ་དྲག་གནོན་ལས་ཡོང་ཐུབ་རྒྱུ་མིན་པར། མི་སེར་གྱི་རང་དབང་ལས་འབྱུང་དགོས་པ་ཞིག་རེད་ཅེས་གསུངས་འདུག། ཨ་རིའི་གྲོས་ཚོགས་དང་འཛིན་སྐྱོང་གཞུང་གི་རྒྱ་ནག་ལས་དོན་ཚོགས་ཆུང་གིས་དཔྱད་ཞིབ་སྙན་ཐོ་ཞིག་བཏོན་གནང་ཡོད་པའི་ནང་། རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་བ་འདིས་བོད་དང་ཤིན་ཅང་ནང་སོག་བཅས་ཀྱི་གྲངས་ཉུང་མི་རིགས་ཁག་གི་ཆོས་ལུགས་དང་རིག་གཞུང་རྩ་མེད་གཏོང་རྒྱུར་ཁྲིམས་ལུགས་ཀྱི་རྒྱབ་རྟེན་སྤྲོད་བཞིན་ཡོད་པ་མ་ཟད། རྒྱལ་མཚམས་བརྒལ་བའི་སྨྲ་བརྗོད་རང་དབང་ལ་ཡང་ཉེས་ཆད་གཅོད་པའི་དབང་ཆ་བཟོས་ཡོད་པས། ཁྲིམས་འདིས་མི་རིགས་བཙན་གནོན་གྱི་སྲིད་བྱུས་ཁྲིམས་སྲོལ་དུ་བསྒྱུར་ཏེ། བྱིས་པ་ཚོར་སྔོན་འགྲོའི་སློབ་གྲྭ་ནས་བཟུང་རྒྱ་སྐད་བཙན་ཤེད་ཀྱིས་སློབ་པ་དང་། དམར་ཤོག་ཚོགས་པའི་ལོ་རྒྱུས་ལྟ་བ་བཙན་འགེལ་གྱིས་བོད་མི་དང་ཡུ་གུར་བའི་ཐུན་མོང་མ་ཡིན་པའི་ངོ་བོ་མགྱོགས་མྱུར་རྩ་མེད་གཏོང་ཐབས་བྱེད་ཀྱི་ཡོད་པ་སྐྱོན་བརྗོད་གནང་འདུག། ཨོ་སི་ཀྲི་ལི་ཡའི་གཞུང་དང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་གིས་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ལ་སྐྱོན་བརྗོད་གནང་བ་དང་། དེར་གདོང་ལེན་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། འབྲེལ་ཡོད་ཀྱི་གནས་ཚུལ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨོ་སི་ཀྲི་ལི་ཡའི་ཕྱི་སྲིད་ལས་ཁུངས་དང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་གིས་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལ་སྐྱོན་བརྗོད་ཀྱིས་དེར་ཚད་མཐོའི་གདོང་ལེན་གནང་རྒྱུ་ཡིན་པ་གསུངས་སོང་། ཨོ་སི་ཀྲི་ལི་ཡའི་ནང་མཚོན་ན་བོད་མི་ཆབ་སྲིད་བཙོན་པ་དང་ཆབ་སྲིད་འབྲེལ་ཆགས་པ་བཅས་རྒྱ་ནག་གཞུང་གི་དཀའ་སྡུག་འོག་སྡུག་སྦྱོང་མྱངས་ཏེ་བྲོས་བྱོལ་དུ་ཡོང་མཁན་མང་པོ་ཞིག་གི་གནས་ཡུལ་རྒྱལ་ཁབ་ཅིག་ཡིན་པ་དང་། མི་རིགས་མཐུན་སྒྲིལ་སྐུལ་སྤེལ་གྱི་ཁྲིམས་ཡིག་དེའི་དོན་ཚན་63པའི་ནང་རྒྱལ་མཚམས་བརྒལ་ནས་སྟངས་འཛིན་བྱེད་པའི་ཆ་རྐྱེན་བསྐྲུན་ཡོད་པས། ཕྱི་རྒྱལ་དུ་གནས་སྡོད་བོད་མི་ཚོར་ཉེན་ཁ་ཞིག་ཆགས་ཀྱི་ཡོད་ ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨོ་སི་ཀྲོ་ལི་ཡའི་ཕྱི་སྲིད་ལས་ཁུངས་དང་ཚོང་དོན་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཨོ་སི་ཀྲོ་ལི་ཡའི་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་དེའི་ཐད་ལ་ལངས་ཕྱོགས་ཇི་འདྲ་འཛིན་བཞིན་ཡོད་མེད་དང་། ཨོ་གླིང་ནང་དུ་གནས་སྡོད་བོད་རིགས་རྣམས་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་དྲག་གནོན་གཙོ་བོར་གྱུར་བའི་སྲིད་བྱུས་དེས་ཤུགས་རྐྱེན་ཐེབས་སྲིད་མིན་དང་སྲུང་སྐྱོབ་གནང་རྒྱུའི་འདུན་པ་ཇི་ཡོད་སྐོར་བཀའ་འདྲི་ཞུས་པར། ཡིག་ཐོག་ནས་ལན་འདེབས་གནང་བའི་ནང་། རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་དེས་རྒྱལ་མཚམས་བརྒལ་ཏེ་མི་སྒེར་ཞིག་གི་རང་དབང་དང་ཐོབ་ཐང་ལ་དོ་ཕོག་འགྲོ་སྲིད་པ་ཚུད་པའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཤུགས་རྐྱེན་ཇི་སྙེད་ཅིག་ཐེབས་ཉེན་ཡོད་པའི་ཐད་ཨོ་སི་ཀྲོ་ལི་ཡའི་གཞུང་ལ་ཐུགས་འཚབ་ཡོད་ཅེས་དང་། རྒྱལ་ཁབ་ཀྱི་མི་སེར་ཡིན་མིན་ལ་ལྟོས་མེད་ཀྱིས་ཨོ་སི་ཀྲོ་ལི་ཡའི་ནང་གནས་སྡོད་བྱེད་མཁན་མི་རིགས་གང་ཞིག་རྒྱལ་ཁབ་ཀྱི་ཁྲིམས་གཞིའི་འོག་སྲུང་སྐྱོབ་བྱེད་ཀྱི་ཡོད་ཅིང་། ཆབ་སྲིད་ཀྱི་རང་དབང་ལ་རོལ་ཐུབ་ཀྱི་ཡོད། ང་ཚོས་རྒྱ་ནག་དང་མཉམ་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་དང་འབྲེལ་བའི་ཐད་ཀར་གླེང་སློང་བྱས་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་སེམས་འཚབ་ཡོད་པ་གླེང་ཡོད་ཅེས་བཀོད་འདུག། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལིན་སི་གྷྲེ་ཧམ་དང་ཤེལ་ཌོན་ཝའིཊ་ཧའུ་སི་གཉིས་ཀྱིས་ཨ་རིར་གནས་འཁོད་རྒྱ་ནག་གཞུང་ཚབ་ཁང་ལ་ཕྱག་བྲིས་ཤིག་ཕུལ་ཏེ། ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཁྲིམས་ཡིག་ལ་སྐྱོན་བརྗོད་གནང་བར་མོས་མཐུན་དང་སྦྲགས། ཁྲིམས་འདི་ཕྱིར་འཐེན་དང་ཡང་ན་བསྐྱར་བཅོས་དགོས་པའི་སྐུལ་མ་བཏང་གནང་བ་དང་། ཁོང་རྣམ་གཉིས་ཀྱིས་ཁྲིམས་འདི་བོད་མི་དང་ཡུ་གུར་བའི་ངོ་བོ་རྩ་མེད་བྱེད་ཐབས་སུ་ངོས་འཛིན་གནང་བ་མ་ཟད། གལ་ཏེ་ཨ་རིའི་ས་ཐོག་གི་མི་སྒེར་གྱི་ཐོབ་ཐང་ལ་རྡོག་རོལ་བཏང་ཚེ་གདོང་ལེན་གནང་རྒྱུ་དང་། རྒྱ་ནག་ལ་འགན་འཁྲི་བཟོ་ཆེད་གྲོས་ཚོགས་སུ་ལས་དོན་སྙན་ཞུ་འབུལ་དགོས་པའི་ཁྲིམས་ཡིག་གསར་པ་ཞིག་གཏན་འབེབས་གནང་བཞིན་ཡོད་པ་བཀོད་འདུག། རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ནི་བོད་ནང་དུ་རྒྱ་ནག་གཞུང་གིས་གདུག་རྩུབ་ཀྱི་སྲིད་བྱུས་འཛིན་པ་རྣམས་ཁྲིམས་ཐོག་ནས་ལག་བསྟར་བྱེད་རྒྱུའི་སྲིད་བྱུས་ཤིག་རེད་ཅེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུངས་ཡོད་པས། ཞིབ་ཕྲ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་དེ་ད་བར་རྒྱ་ནག་གཞུང་གིས་བོད་ནང་དུ་སྤེལ་བའི་གདུག་རྩུབ་ཀྱི་སྲིད་བྱུས་རྣམས་ཁྲིམས་ཐོག་ནས་གཏན་འབེབས་ཀྱིས་ལག་བསྟར་བྱ་རྒྱུའི་སྲིད་བྱུས་ཤིག་རེད་ཅེས་གསུངས་ཀྱི་འདུག། Weakening Tibetan culture. རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་དེས་རྒྱལ་སྤྱིའི་སྤྱི་ཚོགས་ལ་མི་རིགས་མཐུན་སྒྲིལ་སྲ་བརྟན་དུ་གཏོང་ལུགས་བརྗོད་ཀྱི་ཡོད་ཀྱང་། དོན་དངོས་སུ་ཁྲིམས་ཡིག་དེ་བོད་མི་རྣམས་ཀྱི་ངོ་བོ་རྒྱ་སྒྱུར་དང་ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་སོགས་རྒྱ་ནག་གཞུང་གིས་ལོ་མང་རིང་བོད་ནང་དུ་སྤེལ་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་རྣམས་ད་ཆ་ཁྲིམས་ཐོག་ནས་གཏན་འབེབས་བྱས་པ་ཞིག་རེད་ལ། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་གིས་བོད་དང་ཡུ་གུར། ཧོང་ཀོང་། ཐེ་ཝན། ལྷོ་སོག་བཅས་ཀྱི་ཐོག་དྲག་གནོན་དབང་སྒྱུར་བྱེད་བཞིན་པའི་བྱ་སྤྱོད་ལ་དོ་སྣང་གནང་རྒྱུའི་དུས་ལ་བབ་ཅིང་། མང་གཙོའི་རྒྱལ་ཁབ་རྣམས་ལ་མཉམ་ལས་ཀྱི་སྲིད་དབང་སྒེར་གཅོད་ལམ་ལུགས་ཀྱིས་རྒྱ་ནག་ལ་ཁ་གཏད་གཅོག་དགོས། དེ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཟླ་བ་དྲུག་པའི་ཚེས་26ཉིན་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ་སྐོང་ཚོགས་གནང་བའི་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་བོད་ཀྱི་སྐད་ཡིག་དང་རིག་གཞུང་ངོ་བོ་བཅས་གསོན་གནས་ལ་ཁྲིམས་ཐོག་ནས་རྒོལ་རྡུང་ཞེས་པའི་བརྗོད་གཞིའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་རྒྱ་གར་གྱི་མཁས་དབང་ཁག་ཅིག་གདན་ཞུས་ཀྱིས་བགྲོ་གླེང་ཚོགས་ཡོད་པ་རེད། ཡང་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་བ་འདི་སྤྱི་ཟླ་བདུན་པའི་ཚེས་1ཉིན་ནས་ལག་བསྟར་བྱེད་ཀྱི་ཡོད་པར་བརྟེན། བོད་པའི་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་151ཙམ་གྱིས་རྒྱལ་ཁབ་14ཡི་ཕྱི་སྲིད་བློན་ཆེན་རྣམས་དང་ཡུ་རོབ་སྤྱི་མཐུན་ཚོགས་པར་ཕྱག་བྲིས་ཕུལ་ཏེ། ཁྲིམས་ཡིག་འདིར་ཁ་གཏད་གཅོག་དགོས་པའི་འབོད་སྐུལ་གནང་པ་དང་། ཕྱག་བྲིས་ནང་ཁྲིམས་འདིས་བོད་སྐད་ཡིག་བཀོལ་སྤྱོད་ལ་དམ་དྲག་དང་ཆོས་ལུགས་རང་དབང་ལ་བཀག་སྡོམ་གྱིས་བོད་མི་རྒྱ་སྒྱུར་གྱི་ལས་འགུལ་ཤུགས་ཆེར་གཏོང་གི་ཡོད་པར་གསལ་སྟོན་གནང་ཡོད་འདུག། ཨི་ཊ་ལི་ཆབ་སྲིད་མི་སྣ་ཁག་གིས་རྒྱ་ནག་གི་ཁྲིམས་ཡིག་ལ་སྐྱོན་བརྗོད་དང་བོད་དོན་ལ་རྒྱབ་སྐྱོར་གནང་ཡོད་པ་རེད། དེ་ཡང་ཨི་ཊ་ལི་གྲོས་ཚོགས་གོང་མའི་འཐུས་མི་དང་ཕྱི་སྲིད་བློན་ཆེན་ཟུར་པ་གིའུ་ལོ་ཐེར་ཙི་དང་། གྲོས་ཚོགས་བོད་དོན་ཚོགས་པའི་ཚོགས་གཙོ་ཨན་ཌྲེ་ཌི་པྲེ་མོ། ཚོགས་གཞོན་ཨེ་ལི་ཡ་ནེ་མ་ལ་ཝ་སི། གྲོས་ཚོགས་གོང་མའི་འཐུས་མི་ཟུར་པ་རོ་བར་ཊོ་རམ་པི་ལགས་སོགས་ཆབ་སྲིད་མི་སྣ་ཁག་གིས་བརྙན་ལམ་བརྒྱུད་ནས་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་ཅིང་། ཁོང་རྣམ་པས་ཁྲིམས་འདི་ནི་རྒྱ་སྐད་བཙན་འགེལ་གྱིས་བོད་མིའི་སྐད་ཡིག་དང་ངོ་བོ་ནག་བསུབ་གཏོང་ཆེད་དང་། བོད་ཕྲུག་བཅའ་སྡོད་སློབ་གྲྭར་བཙན་ཁྲིད་བྱེད་པ་སོགས་བོད་མིའི་ཐོབ་ཐང་ལ་རྒོལ་རྡུང་གཏོང་བའི་ཁ་གཡར་ས་ཞིག་ཡིན་པར་ཐེར་འདོན་གནང་སྟེ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་མིའི་གཞི་རྩའི་རང་དབང་སྲུང་སྐྱོབ་ཆེད་རྒྱབ་སྐྱོར་གནང་དགོས་པའི་སྐུལ་མ་བཏང་གནང་འདུག། རྒྱ་ནག་གི་མི་རིགས་མཐུན་སྒྲིལ་ཁྲིམས་ཡིག་གསར་པས་བོད་མི་སོགས་ཀྱི་སྐད་ཡིག་དང་ཆོས་དད་རང་དབང་ལ་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་པར། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་ནས་ཅེཀ་གྲོས་ཚོགས་གོང་མའི་ཚོགས་གཙོ་གཞོན་པ་ཡེ་རི་ཨོ་པར་ཧྥེར་ཛོ་དང་། གྲོས་ཚོགས་འོག་མའི་བོད་དོན་ཚོགས་པའི་ཚོགས་གཙོ་ཧ་ཡར་ཐོ་ཁ་མ་རེ་ར། གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཕ་མ་ཤོ་རོ་བར་སི་བཅས་ཀྱིས་སྐྱོན་བརྗོད་ཤུགས་ཆེན་གནང་འདུག། ཁོ་ཚོས་ཁྲིམས་འདི་ནི་གྲངས་ཉུང་མི་རིགས་བཙན་ཤེད་ཀྱིས་རྒྱ་ནག་ཅན་དུ་བསྒྱུར་བྱེད་ཀྱི་ལག་ཆ་ཞིག་ཡིན་པས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་འགལ་ཡོད་པ་ཐེར་འདོན་གནང་འདུག། ཉེ་ཆར་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེང་གིས་ལྷ་སར་རྒྱ་ནག་རྒྱལ་ཁབ་རྒྱང་བསྒྲགས་བརྙན་འཕྲིན་སྤྱི་ཁྱབ་ལས་ཁུངས་ཀྱི་དྲུང་ཆེ་ཚའོ་ཧྲུའུ་མིན་དང་ཐུག་འཕྲད་བྱས་ཏེ། 2025ཕྱི་ཟླ་8པའི་ནང་ཞི་ཅིན་ཕིང་གིས་བོད་ནང་བརྗོད་པའི་རྒྱ་ནག་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་བསམ་བློ་གཞིར་བཟུང་། རྒྱང་བསྒྲགས་བརྙན་འཕྲིན་གྱི་འཕྲུལ་རིག་གསར་པ་བེད་སྤྱོད་བྱས་ནས་དམར་ཤོག་ཚོགས་པའི་སྐད་སྒྲ་ཟེར་བ་བོད་ཀྱི་གྲོང་གསེབ་དང་ཁྱིམ་ཚང་ཡོངས་ལ་ཁྱབ་ཐབས་བྱེད་དགོས་པ་དང་། ཕྱི་རྒྱལ་གྱི་སྐད་ཡིག་བེད་སྤྱོད་བྱས་ནས་རྒྱལ་སྤྱིའི་ཐོག་ནས་རྒྱ་ནག་གི་བསམ་བློ་བཞིན་བོད་ཀྱི་གཏམ་རྒྱུད་དྲིལ་བསྒྲགས་བྱ་རྒྱུའི་གླེང་སློང་བྱས་ཡོད་པ་རེད། གནད་དོན་དེ་དང་བསྟུན་བོད་རང་སྐྱོང་ལྗོངས་ཀྱིས་སྤྱི་ཟླ་7པའི་ཚེས་1ཉིན་ནས་དངོས་སུ་ལག་བསྟར་བྱ་རྒྱུའི་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་དེའི་འོག་བོད་ནང་དུ་ལས་གཞི་ཁག་20ཡོད་པས། ལས་ཀའི་ཇུས་གཞི་ཟེར་བ་ཞིག་བཏོན་ཏེ། ཁྲིམས་ཡིག་དེ་ལོ་ལྔ་ཚན་དགུ་པའི་ཁྲིམས་ལུགས་ཁྱབ་བསྒྲགས་ཀྱི་ནང་དོན་གཙོ་བོར་བཞག་ཡོད་པ་མ་ཟད། ལས་བྱེད་པ་དང་སློབ་གྲྭ་ཁག་ཐ་ན་དགོན་པར་བཅའ་སྡོད་དགོན་སྡེ་དོ་དམ་ལྷན་ཁང་གི་དམར་ཤོག་ཚོགས་པའི་ལས་བྱེད་པ་བཅས་ལ་བཙན་ཤེད་ཀྱི་ཐོག་ནས་སློབ་སྦྱོང་བྱེད་དུ་འཇུག་བཞིན་ཡོད་འདུག་ཁྲིམས་གཞི་དེའི་དམིགས་ཡུལ་གཙོ་བོ་ནི་བོད་མིའི་ཁྲོད་རྒྱལ་ཁབ་ཀྱི་ངོས་འཛིན་ཟེར་བ་ཤུགས་ཆེ་རུ་གཏོང་བ་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་གི་གནས་བབ་བརྗེ་བསྒྱུར་གྱིས་རྒྱ་ཡིག་རྒྱ་སྐད་ཁོ་ན་བཀོལ་སྤྱོད་བྱ་རྒྱུ་དེ་ཁྲིམས་ལུགས་ཀྱི་ཐོག་ནས་བཙན་འགེལ་བྱས་ཏེ། བོད་མིའི་ཐུན་མོང་མ་ཡིན་པའི་ཆོས་ལུགས་དང་རིག་གཞུང་གི་ངོ་བོ་ཡོངས་སུ་རྒྱ་ནག་ཅན་དུ་བསྒྱུར་རྒྱུའི་འཆར་གཞི་ཡིན་པར་མངོན་གྱི་ཡོད་པ་རེད། ཡང་ཉེ་ཆར་ཝེ་ནེ་ཛུ་ལར་འགུལ་ཚད་རིམ་པ་7.2་དང་7.5་ཡི་ས་ཡོམ་ཚབས་ཆེན་བསྟུད་མར་བྱུང་སྟེ། མི་མང་པོའི་ཚེ་སྲོག་ཤོར་བ་དང་རྨས་སྐྱོན་གྱི་གོད་ཆག་ཆེན་པོ་བྱུང་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྣམ་གཉིས་ཀྱིས་སྤྱི་ཟླ་6་པའི་ཚེས་27་དང་ཚེས་28་སོ་སོར་གདུང་སེམས་མཉམ་སྐྱེད་དང་ཐུགས་གསོའི་གསུང་འཕྲིན་སྩལ་གནང་འདུག་༸གོང་ས་མཆོག་གི་གསུང་འཕྲིན་ནང་། རྐྱེན་ལམ་དུ་སོང་བ་རྣམས་ཀྱི་ཆེད་དུ་ཐུགས་སྨོན་དང་གནོད་འཚེ་ཕོག་པའི་མི་མང་ལ་གདུང་སེམས་མཉམ་སྐྱེད་ཞུས་གནང་བ་དང་སྦྲགས། 1992་ལོར་ས་གནས་དེར་ཆིབས་བསྒྱུར་བསྐྱངས་པའི་དྲན་གསོ་གནང་བ་དང་། མི་མང་གི་བསམ་བློའི་ནུས་པ་དང་བྱམས་བརྩེའི་སྙིང་སྟོབས་དེས་ད་ལྟ་དཀའ་ངལ་ཆེན་པོ་འདི་ལས་གྲོལ་ཐུབ་པའི་ཐུགས་རེ་གནང་འདུག་ལ། དེ་བཞིན་སྲིད་སྐྱོང་མཆོག་གིས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་གདུང་སེམས་མཉམ་སྐྱེད་དང་ཛ་དྲག་མྱུར་སྐྱོབ་གནང་མཁན་གྱི་དང་བླངས་པ་ཚོར་བསྔགས་བརྗོད་དང་ཝེ་ནེ་ཛུ་ལའི་མི་མང་རྣམས་སླར་ཡང་ཡར་ལངས་ཏེ་ཁྱིམ་གཞིས་དང་སྤྱི་ཚོགས་བསྐྱར་སྐྲུན་ཐུབ་པའི་ཐུགས་སྨོན་གནང་ཡོད་འདུག། བོད་རྒྱ་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུའི་ཐོག་ཡུ་རོབ་དང་ཨ་རི། ཐའེ་ཝན། རྒྱ་གར་བཅས་ནས་ཉམས་ཞིབ་པ་དང་སྲིད་དོན་དབྱེ་ཞིབ་པ། ལས་འགུལ་བ་བཅས་ཀྱིས་མཉམ་ཞུགས་ཀྱིས་བཞུགས་སྒར་རྡ་རམ་ས་ལར་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་གནས་ཚུལ་དེ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2026་ཟླ་བ་6་པའི་ཚེས་26་ཉིན་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་གོ་སྒྲིག་འོག་ལ་ཡ་བོད་རྒྱ་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ་དམངས་གཙོ་གྲོས་མོལ་དབུ་མའི་ལམ་ཞེས་པའི་བརྗོད་གཞིའི་ཐོག་ཉིན་གྲངས་བཞིའི་རིང་གི་ཚོགས་འདུ་དབུ་འཛུགས་གནང་ཡོད་ཅིང་། ཚོགས་འདུའི་ཐོག་གི་ཚོགས་བཅར་བ་ཁག་ཅིག་གིས་བོད་རྒྱའི་དཀའ་རྙོག་སེལ་བར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གལ་གནད་སྐོར་ལ་འདི་ལྟར་འགྲེལ་བརྗོད་གནང་གི་འདུག། ད་ལྟ་གི་རིང་ག་ཡིན་ཚིག་གི་ང་ཚོ་བོད་སྟོང་ཕྲག་མང་པོ་ཟིག་ཡིན་ཚིག་གི་རྒྱ་ནག་མངའ་འོག་ན་མྱོང་གི་ཡོད་རེད། དེ་མི་ཚད་གི་རྒྱ་ནག་ངོས་ནས་མདོ་དབུས་ཁམས་གསུམ་གི་ཡིན་ཚིག་གི་བོད་མི་རིགས་ཀྱི་བསྟན་པ་གི་ཆབ་སྲིད་ཀྱི་དོན་དུ་ཡིན་ཚིག་གི་བཙོན་ཁང་ནང་ད་ལྟ་ཡོད་རེད། གྲོས་མོལ་འདྲ་བོ་ཅིག་དང་བོད་དང་རྒྱ་མི་གཉིས་ཀྱི་དཀའ་ངལ་དེ་སེལ་དགོས་ན་བོད་རྒྱ་གཉིས་དེ་ཞི་མོལ་གྲོས་མོལ་མ་བྱས་པ་ལ་ནི་ཡོང་ཐབས་ཡོད་མ་རེད། གཞན་ཡང་ཐེངས་འདིའི་ཚོགས་འདུ་གི་དབུ་འབྱེད་མཛད་སྒོའི་ཐོག་ལ་ཡ་བོད་མི་མང་སྤྱི་འཐུས་ཚོགས་གཙོ་བཀྲས་ཁང་སྒྲོལ་མ་ཚེ་རིང་ལགས་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་བདག་དབང་མེད་བཞིན་དུ་བོད་དེ་བཞིན་རྒྱ་ནག་གི་མངའ་ཁོངས་སུ་བསྡུ་ཐབས་ལ་རྒྱབ་སྐྱོར་ཐོབ་ཆེད་རྒྱལ་སྤྱིའི་རྒྱལ་ཁབ་ཁག་ལ་དེ་འབྲེལ་གནོན་ཤུགས་སྤྲོད་མུས་ཡིན་པས། གནད་དོན་དེ་འབྲེལ་བོད་པའི་གཞོན་སྐྱེས་གཙོ་བོར་གྱུར་བའི་བོད་མི་ཡོངས་ཀྱིས་བོད་ཀྱི་དངོས་ཡོད་ལོ་རྒྱུས་ལ་སློབ་སྦྱོང་དང་རྒྱུས་ལོན་གྱིས་བརྒྱུད་སྤེལ་གནང་དགོས་གལ་ཆེ་ཞིང་། བོད་པའི་གཞོན་སྐྱེས་ཁྲོད་ཞིབ་འཇུག་དང་ཁྲིམས་ཐོག་སློབ་སྦྱོང་གནང་མཁན་དགོས་ངེས་ཡིན་པ་གསུངས་འདུག། ཕྱི་ལོ་2020་ལོ་ནས་བཟུང་རྒྱ་ནག་གིས་ཧོང་ཀོང་ནང་དུ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཡིག་ལག་བསྟར་བྱས་ཏེ་ལོ་6་འཁོར་བའི་མཚམས་འདིར་ཧོང་ཀོང་གི་རང་དབང་ལ་དོ་ཕོག་ཆེན་པོ་ཕྱིན་ཡོད་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་གསལ་བསྒྲགས་སྤེལ་འདུག། གསལ་བསྒྲགས་ནང་ལ་ཁྲིམས་ཡིག་འདིའི་འོག་ལས་འགུལ་བ་དང་གསར་འགོད་པ་སོགས་ལ་དམ་དྲག་བྱེད་བཞིན་པ་དེ་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་དུ་ལག་བསྟར་བྱེད་བཞིན་པའི་དྲག་གནོན་སྲིད་བྱུས་དང་གཅིག་མཚུངས་ཡིན་པ་བརྗོད་འདུག་ལ། ད་ལྟ་དྲ་ཐོག་ལ་མཆན་འགོད་མཁན་དང་2025་ལོའི་མེ་སྐྱོན་དོན་རྐྱེན་ཐད་གཞུང་ལ་སྐྱོན་བརྗོད་བྱེད་མཁན་ཚོར་རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་འོག་འཛིན་བཟུང་བྱས་པ་མ་ཟད། སློབ་གྲྭའི་ནང་དུ་རྒྱལ་གཅེས་སློབ་གསོ་བཙན་འགེལ་བྱེད་ཀྱི་ཡོད་པས། རྒྱལ་སྤྱིའི་གཞུང་ཁག་གིས་ཧོང་ཀོང་གི་གནད་དོན་གླེང་སློང་དགོས་པའི་སྐུལ་མ་བྱས་འདུག། གནད་དོན་དེར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་གཞུང་ལ་དྲི་བ་བཏང་ཡང་ལན་འདེབས་བྱས་མེད་པ་རེད། མི་སྟོང་ཕྲག་མང་པོར་ཨ་སྒོར་ཐེར་འབུམ་1་ལྷག་གི་མགོ་སྐོར་བཏང་བའི་ཉེས་འཛུགས་འོག་བཙན་བྱོལ་དུ་ཡོད་པའི་རྒྱ་རིགས་ཚོང་པ་ཀུའོ་ཝུན་ཀུའེ་ལ་ནེའུ་ཡོག་ཏུ་གཞུང་གི་ཁྲིམས་ཁང་ནས་ལོ་30འི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག། སྤྱི་ལོ་2024་ལོར་ཁྲིམས་ཁང་གིས་ཁོ་པར་དངུལ་མགོ་སྐོར་བཏང་བ་དང་ཁྲིམས་འགལ་གྱིས་དངུལ་བརྗེ་སྒྱུར་བྱས་པ་སོགས་ཀྱི་ཉེས་པ་ཡོད་པ་བརྗོད་ཡོད། ཀུའོ་ཝུན་ཀུའེ་སྤྱི་ལོ་2018་ལོ་ནས་བཟུང་རང་ཉིད་ཀྱི་དྲ་ལམ་བེད་སྤྱོད་བཏང་སྟེ་མི་མང་ལ་ཁེ་བཟང་ཆེན་པོ་ཐོབ་རྒྱུའི་ཁས་ལེན་བྱས་ཏེ་མ་རྩ་འཛུགས་བཅུག་ཀྱང་དོན་དངོས་ཐོག་དངུལ་དེ་དག་ཁོ་པའི་རྒྱས་སྤྲོས་འཚོ་བར་བཀོལ་སྤྱོད་བྱེད་བཞིན་ཡོད་པ་བརྗོད་འདུག། དེ་རིང་གི་ལས་རིམ་མཇུག་སྒྲིལ་མ་ཞུས་གོང་གལ་ཆེའི་གནས་ཚུལ་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིར་ཞབས་པད་གཤགས་བཅོས་ལེགས་གྲུབ་ཀྱིས་སྐུ་ཁམས་ཧ་ཅང་ཡག་པོའི་ངང་ལ་དྭགས་སུ་ཞབས་སོར་བདེ་བར་འཁོད་པར་མི་མང་ཁྲི་ཚོས་ཕེབས་བསུ་ཞུས་ཡོད་པ་དང་། ཡང་ཉེ་ཆར་ཝེ་ནེ་ཛུ་ལར་ས་ཡོམ་ཚབས་ཆེན་བྱུང་བར་༸གོང་ས་མཆོག་དང་སྲིད་སྐྱོང་སྤེན་པ་ཚེ་རིང་རྣམ་གཉིས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོའི་གསུང་འཕྲིན་སྩལ་གནང་བ་བྱུང་ཡོད། རྒྱ་ནག་གིས་སྤྱི་ཟླ་7་པའི་ཚེས་1་ཉིན་ནས་ལག་བསྟར་བྱེད་རྒྱུའི་ཁྲིམས་ཡིག་འདིར་ཨ་རིའི་གྲོས་ཚོགས་གོང་འོག་གཉིས་དང་ཨོ་སི་ཁྲུ་ལི་ཡའི་གཞུང་དང་བོད་དོན་ལས་འགུལ་བ། ཨི་ཊ་ལི་དང་ཅེཀ་གྲོས་ཚོགས་ཀྱི་འཐུས་མི། རྒྱལ་སྤྱིའི་བོད་དོན་ཚོགས་པ་151་བཅས་ཀྱིས་བོད་མི་དང་ཡུ་གུར་བའི་ངོ་བོ་དང་ཆོས་ལུགས་རྩ་མེད་གཏོང་ཆེད་ཡིན་པར་སྐྱོན་བརྗོད་དང་ཁ་གཏད་གཅོག་དགོས་པའི་འབོད་སྐུལ་ཤུགས་ཆེན་གནང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་ནག་གི་ཁྲིམས་གསར་པ་འདི་གདུག་རྩུབ་ཀྱི་སྲིད་བྱུས་ཁྲིམས་ཐོག་ནས་ལག་བསྟར་བྱེད་ཐབས་ཤིག་རེད་ཅེས་གསུངས་པ་དང་། རྒྱ་ནག་གཞུང་གིས་ཁྲིམས་དེ་གཞིར་བཟུང་བོད་ནང་དུ་ལས་གཞི་ཁག་20་བཏོན་ཏེ་དགོན་སྡེ་དང་སློབ་གྲྭར་བཙན་ཤེད་ཀྱིས་སློབ་སྦྱོང་བྱེད་དུ་འཇུག་བཞིན་པ་དང་། རྒྱང་བསྒྲགས་བརྙན་འཕྲིན་བརྒྱུད་ལམ་བསམ་བློ་བསྒྱུར་བཀོད་དྲིལ་བསྒྲགས་བྱས་པ་མ་ཟད། རྒྱ་ནག་གིས་ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཡིག་ལག་བསྟར་བྱས་ཏེ་ལོ་6་འཁོར་བར་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་གསལ་བསྒྲགས་སྤེལ་ཏེ་ལས་འགུལ་བ་དང་གསར་འགོད་པ་སོགས་ལ་བཙན་གནོན་བྱེད་བཞིན་པ་དེ་བོད་དང་ཤིན་ཅང་གི་སྲིད་བྱུས་དང་གཅིག་མཚུངས་ཡིན་པ་བརྗོད་པ་དང་། དེ་བཞིན་བཞུགས་སྒར་དུ་ཡུ་རོབ་དང་ཨ་རི། ཐའེ་ཝན། རྒྱ་གར་བཅས་ཀྱི་ཉམས་ཞིབ་པ་དང་ལས་འགུལ་བ་མཉམ་ཞུགས་ཀྱིས་བོད་རྒྱ་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་འདུག། ད་རིང་གི་ལས་རིམ་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན།